ལ་བོད་ཆས་གཙང་མ་གྱོན་ནས་ཤོག་མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། དེ་རིང་གངས་ཅན་བོད་ཀྱི་ཚེས་བཟང་ལ། གདོང་དམར་བོད་ཀྱི་ཕུ་ནུ་མི་བཟང་ཚོ། ངག་ནས་བོད་སྐད་གཙང་མ་གསུང་ནས་ཤོག་མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། ངའི་ཡ་ལ་ཡ་རི་ལ་ཡ་རི་སོ། དྲིན་ཅན་རྩ་བའི་བླ་མའི་ལྷ་ས་ལ། ང་ཚོ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། ལྷག་དཀར་ལ་ལྷག་དཀར་ལ་ལྷག་དཀར་ལ་ལ། ལྷག་དཀར་ལ་སྙན་མོ་གླུ་ཡིས་བསུ་རུ་འགྲོ། ད་སྤྱི་ཁང་ཨར་པོ་མ་རྒྱག་གོང་ལ་ཡ་ད་ས་ཆོག་བྱས་ཀྱི་དུས་ཚོད་གཟའ་དང་ཨ་ནི་ཚེས་སྐར་མ་དུས་ཚོད་དེ་ནི་ད་རིང་གཟའ་ལྷག་པ། སྐྱབས་མགོན་ཆེ་བླ་གཟའ་ད་ནང་བཞིན་ད་རིང་ཆུ་ཚོད་8པ་དང་9པའི་བར་ལ་འདུག་སེ་འཁེལ་འདུག་དུས་འདི་ད་ཁ་སང་སྔ་ས་ནས་ད་ལྟ་བན་ལོ་རིན་པོ་ཆེ་ལ་ཡ་འདི་རྩིས་ལ་ཡ་རྩིས་སྐོར་རོགས་བྱེད་ཞུས་བྱས་ཨ་ནི་རིན་པོ་ཆེ་གིས་ད་ལྟ་ཕྱག་རོགས་གནང་བྱས་ཨ་ནི་གཟའ་འདི་ལ་འཁེལ་འདུག་ཨ་ནི་འདི་ཙམ་ནས་དུས་ཚོད་ཐུང་ཐུང་ལ་ཡ་རྣམ་པ་ཚོ་ལ་ཡ་ཕེབས་རོགས་གནང་ཞུ་ཡ་འདི་དེ་ཡིན། སྤྱིར་བཏང་གི་ད་ག་རེ་ཟེར་ན་ཉི་མ་འདུག་ཚེ་གཞུག་གུ་ལོ་དེ་ལོ་ནག་རོགས་ཅིག་འཁེལ་གྱི་ཡོད་ས་རེད། ད་ལྟ་འདི་འདི་ཙམ་ནས་ད་ལོ་ནག་དེ་མ་འཁེལ་གོང་ལ་ཡ་ཉི་མ་མ་ཡོལ་གོང་ལ་ཉི་མ་མ་ལོག་གོང་ལ་ཡ་དགའ་ལྡན་ལྔ་མཆོད་ཕལ་ཆེར་ཌི་སེམ་བར་ཏ་རིག་2ལ་ཡ་དགའ་ལྡན་ལྔ་མཆོད་མ་དེ་ལོ་ནག་ལོ་དཀར་ཚོ་ལོ་གསར་པ་འཁོར་འགྲོ་འདི་ཚོ་འདིའི་གོང་ལ་ཡ་མཚན་འགོ་ལ་ཡ་ད་ས་ཆོག་དེ་བྱེད་ཐུབ་ན་ཟེར་ནས་ནི་ད་རིང་དེ་གོ་སྒྲིག་བྱས་ཏེ་འདི་ཡིན། སྤྱིར་བཏང་གི་ད་ལྟ་ཁང་པའི་གི་ལས་གཞི་འདི་གང་མགྱོགས་མགྱོགས་ཅིག་ང་ཚོས་འགོ་བཙུགས་ཡས་ཡིན། ད་ལྟ་སྤྱི་ཁང་བཟོ་བཅོས་ལས་གཞི་འདི་ཁ་སང་སློབ་སྟོན་པ་བྱས་ད་ནང་བཞིན་ང་ཚོ་རྒྱུན་ལས་བྱས་ཨ་ནི་ད་ལྟ་སྤྱི་ཁང་གི་དཔལ་འབྱོར་འདུ་འགོད་ཀྱི་ཁོང་ཚོ་འགན་འཛིན་རྣམ་པ་བྱས་ད་ད་ལྟ་གི་གཏན་དུ་སྐར་ཚོད་ད་གཏན་སྐར་ཚོད་རེད་ཅིག་མང་པོ་འགན་འཛིན་ལྷན་ཚོགས་དེ་གཏན་འཁེལ་འགྲོ་སྐོར་དེ་ཡིན་ན་ཁོ་རང་རྣམ་པ་འདུག་སེ་ད་ལྟ་ད་ལྟའི་རིང་ག་ལ་ཡ་དཔལ་འབྱོར་འདུ་འགོད་འགན་འཛིན་བྱས་འདུག་བྱས་བྱས་ནས་ང་ཚོས་ཁ་སང་གི་བདུན་ཕྲག་གཉིས་ཀྱི་གོང་གི་ཚོགས་འདུ་དེ་ལ་ཡ་ཐུགས་ཐག་ཆོད་པ་གཞིར་བཟུང་གིས་ཨ་ནི་བའི་ཁང་པའི་གི་ལས་གཞི་འདི་ཨ་ནི་མྱུར་དུ་གང་མགྱོགས་མགྱོགས་ཀྱིས་ཨ་ནི་ང་ཚོ་འགོ་ཚུགས་ཡས་ཀྱི་གཏན་འཁེལ་བ་རེད། འདི་ཐག་གཅོད་ཟིན་པ་རེད། ད་ཡིན་ན་ད་ལྟ་ཆ་ལ་ཡ་ང་ཚོ་ད་ག་རེ་ཟེར་རེད། ད་ཐག་ཆོད་ཚར་བ་རེད། གང་མགྱོགས་མགྱོགས་ཀྱིས་འགོ་བཙུགས་ཡས་དེ་ཨ་ནི་ད་ད་ལྟའི་ཆ་ལ་ཡ་ང་ཚོ་ཨར་པོ་རྒྱག་མཁན་གྱི་ཨ་ནི་ཁྲེག་དར་ཟེར་བ་རེད། ད་འདི་ཀོན་ཊེག་ཊར་འདི་ད་ལྟ་གཉིས་གསུམ་ཅིག་གི་ད་མཐའ་བསྡུས་དུས་ཨ་ནི་ང་ཚོ་གཅིག་ལ་ཡ་བབས་དགོས་ཀྱི་ཡོད་རེད། འདི་བབས་ཡས་ལ་ཡ་ད་ལྟ་ཏོག་ཙམ་ད་བདུན་ཕྲག་གཅིག་གཉིས་ཅིག་འགོར་ས་རེད། དེ་འདི་ཙམ་ནས་ང་ཚོ་གང་མགྱོགས་མགྱོགས་ཀྱིས་ཨ་ནི་འགོ་བཙུགས་ཡས་ཀྱི་སྔོན་ལ་ཡ་ཨ་ནི་ད་རིང་འདི་ས་ཆོག་ཨ་ནི་ཚེས་བཟང་པོ་ག་ཚོད་དུས་ཚོད་སྐར་མ་བཟང་པོ་འདི་འདྲས་ཅིག་ལ་ཡ་ཨ་ནི་ག་རེ་ཟེར་རེད་ཅིག་གི་རྟེན་འབྲེལ་འདི་བྱེད་ཐུབ་ན་ཟེར་ན་འདི་ཀྱི་ད་ལྟ་རིན་པོ་ཆེ་རྣམ་པ་བྱས་དགེ་བཤེས་རྣམ་པ་བྱས་ཨ་ནི་སྐྱིད་སྡུག་ཁག་རྣམ་པ་བྱས་ད་རིང་ད་འདི་འདྲས་ཅིག་ལ་ཕེབས་རོགས་གནང་ཞུ་ཡས་ཀྱི་ཨ་ནི་འདི་འདྲས་ཅིག་ཡ། རིན་པོ་ཆེ་རྣམ་པ་ཚོ་ལ་གསོལ་འདེབས་ཞུ་བ་གཞིར་བཟུང་ད་ནི་སྐྱིད་སྡུག་ཁག་ལ་ཡ་འབོད་སྐུལ་ཞུ་བ་གཞིར་བཟུང་ད་རིང་མང་པོ་ཅིག་ཕེབས་ཤག་ཨ་ནི་ག་རེ་ཟེར་རེད་ད་མང་པོ་ང་ཚོའི་ད་ལྟ་བཀྲ་ཤིས་ལོ་ལེགས་ཐོག་ནས་ཡ་ཨ་ནི་ས་ཆོག་དེ་གྲུབ་ཚར་བ་དང་ཨ་ནི་ས་རེ་གང་མགྱོགས་མགྱོགས་ཀྱིས་ཨ་ནི་སྤྱི་ཁང་བཟོ་བཅོས་ཀྱི་ལས་འགུལ་དེ་ཨ་ནི་ག་རེ་ཟེར་རེད་ཚུགས་ཐུབ་ཡས་ཟེར་བའི་རེ་བ་ཡོད། ཨ་ནི་སྤྱིར་བཏང་གི་ད་དཔལ་འབྱོར་ཐོག་ནས་ག་ལ་གང་འཚམ་གྱིས་ད་མི་མང་ནས་ག་ལ་གང་འཚམ་གྱིས་ད་ད་ལྟའི་ཆ་ལ་ཡ་འབུམ་6་ལྷག་ལྷག་ཅིག་ད་མི་མང་ཐོག་ནས་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོའི་ངོས་ནས་ཕལ་ཆེར་དངུལ་ཁང་དང་དེ་འདྲའི་ག་ས་ག་ནས་ཐབས་ཤེས་རོགས་ཅིག་བྱེད་ཀྱི་ཡོད། དེ་འདི་ཙམ་ནས་གང་མགྱོགས་མགྱོགས་ཅིག་འདི་ཟླ་བ་གཅིག་ནང་ལོགས་ལ་ཡ་ཟླ་བ་གཅིག་དང་གཉིས་ནང་ལོགས་ལ་ཡ་ང་ཚོས་ད་འདི་ད་ལྟ་སྤྱི་ཁང་གི་ལས་གཞི་འདི་བརྒྱ་ཆ་100་ག་ཚོད་ད་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་80 90་ང་ཚོ་འགོ་ཚུགས་ཐུབ་རེད་ཟེར་བའི་ང་ཚོ་ད་གདེང་ཚོད་ཐོག་ནས་ད་བཤད་ན་འགྲིག་གི་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མས་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གི་ས་ཆོག་དེ་བྱས་བཞག་གོ་འཕང་ཐོབ་ནས་ཀུན་གྱི་འགྲོ་དོན་ནི། ང་དང་ང་དང་ཕྱི་རོལ་དག་ཏུ་ནི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཐབས་མཁས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཐབས་མཁས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཐབས་མཁས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ། ང་ཚོས་ཁ་སང་ནང་པའི་འགྲོ་སྟངས་བྱས་བོད་ཀྱི་སྐྱ་བོ་ལུགས་སྲོལ་ལ་ས་ཨ་བོ་རྒྱག་ཡ་ལ་སོགས་པའི་ལས་བྱེད་བརྩམས་པ་ཡིན་ན། ཨ་ནི་ས་ཆའི་ལུང་ཡུལ་ལྷ་གཞི་བདག་ཟེར་མཁན་ཅིག་ཡོད་རེད། ཡུལ་ལྷ་གཞི་བདག་ལ་ཨ་ནི་ས་དེ་བེད་སྤྱོད་བཏང་ཆོག་ཆོག་མཆན་ཞུས་བྱས། ཨ་ནི་དེ་རྟེན་འབྲེལ་བྱེད་དགོས་རེད། དེ་ཆོག་མཆན་ཞུས་བྱས་ཨ་ནི་དེ་ལ་དེ་ཏོག་ཙེ་ཞུ་མཁན་དེ་དང་ཁེམ་གྱི་ས་གཡུག་མཁན་དེ་ཨང་དང་པོ་དེ་ལ་ཕ་མ་གཉིས་འཛོམས་ཡིན་པ། བྱུང་ན་པ་ཕ་སྤོ་བོ་རྨོ་མོ་གཉིས་ཆ་ཡོད། མོ་རང་ཆ་ཚང་ཡོད་རེད། ཨ་ནི་ལོ་རྟགས་རྩིས་གཞི་བཟུང་གི་མོ་རང་ལོ་རྟགས་སྤྲེལ་ལོ་རེད། སྤྲེལ་ལོ་བྱ་རུང་གང་བོ་བྱས་པ་ཅིག་གི་འགྲིག་གི་རེད་ཟེར་ལབ་རེད། ཨ་དེ་གི་ད་དེ་རིང་རྟེན་འབྲེལ་ཚང་མ་འགྲིག་ཡོད་རེད། མོ་རང་མིང་ལ་ཤེས་རབ་རེད། ཤེས་རབ་སྒྲོལ་མ་ནི་མོ་རང་ལོ་དང་ལོ་རྟགས་དང་ཆ་ཚང་འགྲིག་ཡོད་རེད། ཚང་མ་དཔེ་ཡག་པོ་ཆགས། ཨོ་ལགས་སོ། དེ་རིང་གཟའ་ག་རེ་རེད། ག་རེ་ཡོད། དེ་རིང་གཟའ་ཡག་ཤོས་དེ་རེད། གཟའ་ལྷག་པ། ཨོ་ལགས་སོ་ལགས་སོ། ཨོ་ཚེ་ལ་གཟའ་ལྷག་པ་སྐུ་མདུན་གྱི་ཨ་ནི་བླ་མ་ད་ཡི་ཞིབ་རེད་ང་ཚོ། ཁྱེད་རང་ག་འདྲ་འདུག How you feel today here? It's good? Okay. རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་ཆེན་པོ། སངས་རྒྱས་པདྨ་འདབ་མ་བརྒྱད་དེ་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡི་ཉེ་བར་སྟོན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མི་ཡི། སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་ ལྐོག་རེད། ས་ལྐོག་རེད། ས་ལྐོག་རེད། ཏིས་ལྐོག་རེད། You dig, dig, dig it, dig it. They make big hole. That's fine. That's fine. That's good. མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་ནས་བུ་ལོ་བཞིན་དུ་དར་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དེ་རིང་གངས་ཅན་བོད་ཀྱི་ཚེས་བཟང་ལ། ཐོག་མ་བོད་ཀྱི་ཕུ་ནུ་མི་བཟང་ཚོ། ངང་ནས་བོད་ཀྱི་གཙང་མ་སྲུང་ནི་ཤོག། མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། ངི་ཡ་ལ་ཡ་རི་ལ་ཡ་རི་སོ། དྲིན་ཅན་རྩ་བའི་བླ་མའི་ལྷ་ས་ལ། ང་ཚོ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། ལྷག་དཀར་ལ་ལྷག་དཀར་ལ་ལྷག་དཀར་ལ་ལ། ལྷག་དཀར་ལ་སྙན་མོ་གླུ་ཡིས་བསུ་རུ་